སེམས་ཅན་ཐམས་ཅད་གནས་པ་གནས་པའི་རྒྱུ་དང་ལྡན་པར་གྱུར་ཅིང་སྡུག་བསྔལ་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིང་སྡུག་བསྔལ་མེད་པའི་གནས་པ་རྣམ་པ་དང་མི་འབྲལ་བར་གྱུར་ཅིང་ཉེ་རིང་ཉེ་ལ་འགྲོགས་པའི་བཏང་སྙོམས་ཆེན་པོ་ལ་གནས་པར་གྱུར་ཅིག་སེམས་ཅན་ཐམས་ཅད་གནས་པ་གནས་པའི་རྒྱུ་དང་ལྡན་པར་གྱུར་ཅིང་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིང་སྡུག་བསྔལ་མེད་བདེ་བ་རྣམ་པ་དང་མི་འབྲལ་བར་གྱུར་ཅིང་ཉེ་རིང་ཆགས་སྡང་གཉིས་དང་བྲལ་བཏང་སྙོམས་ཆེན་པོ་གནས་པར་གྱུར་ཅིག་སེམས་ཅན་ཐམས་ཅད་གནས་པ་གནས་པའི་རྒྱུ་དང་ལྡན་པར་གྱུར་ཅིང་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་གྱུར་ཅིང་སྡུག་བསྔལ་མེད་རྣམ་པ་དང་མི་འབྲལ་གྱུར་ཅིང་ཉེ་རིང་ཆགས་སྡང་གཉིས་དང་བཏང་སྙོམས་ཆེན་པོ་ལ་མོས་ཅིག་ཐམས་ཅད་དུ་ནི་ས་གཞི་མཚན་མ་ལ་སོགས་མེད་པ་དག་ལ་འདིར་ནི་བཻ་ཌཱུརྱའི་རང་བཞིན་ཅན་གནས་གྱུར་ཅིག་མ་ལུས་སེམས་ཅན་ཀུན་གང་གྱུར་ཅིང་འདི་ནི་སྔོན་ཆད་མེད་འབྱུང་མཛད་ལ། དངོས་རྣམས་མ་ཇི་བཞིན་མཁྱེན་གྱུར་པའི། བཅོམ་ལྡན་འཁོར་བཅས་ནི་ཞེས་སོགས་སོ། བཅོམ་ལྡན་འདིར་ནི་བྱོན་པ་བདག་ཅག་བསོད་ནམས་དགའ་བ་ནི། བདག་གིས་ཆོས་བཤད་ལན་དུ། འདི་ཉིད་དུ་འཇུག་ཏུ་གསོལ། ཇི་ལྟར་དམ་པ་མཚམས་ཀྱི་ནི། ལྷ་གྲུ་གསུམ་དང་ལྷ་ཡི་འབྱུང་གནས་དམ་པ། དེ་བཞིན་རྡོ་རྗེ་སྒོ་གྲོས་སོགས། ཟབ་ཅིང་ཡངས་པ་ལྷ་ཡི། འདོད་པའི་ལོག་ཤེས་ཀུན་ཉོན་མེད་ཅིང་གནས་པའི་དམ་པ་རྣམས། རྣམ་རྒྱལ་འགྲོ་བའི་མགོན་ཐོབ་ཤོག་དེ་ལས་གཞན་ཡང་ཆོས་དབྱངས་ཀྱི་ཡིད་འོང་འདི། སེམས་ཅན་སྡུག་བསྔལ་སེལ་ཕྱིར། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་མི་ཡི་སེང་གེ་མགོན་རྣམས་ཀྱིས། མ་ལུས་ནད་རྣམས་ཐམས་ཅད་ལུས་དང་ངག་ཡིད་གཏོང་བའི་བྱང་ཆུབ་བཟང་པོ་སྤྱོད་པའི་སྨོན་ལམ་རྣམས་ནི། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། བྱིན་གྱིས་བརླབ་པར་འདོད་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། འདུ་བྱེད་བདག་ཉིད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་བུ། བཞུགས་པ་དང་། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས། ཐམས་ཅད་རྒྱལ་བ་རྣམས་ཀྱིས་གང་བར། དེ་དག་བསྔགས་པ་མི་ཟད་རྒྱ་མཚོ། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་ཐམས་ཅད་བདག་གིས་བསྟོད། མེ་ཏོག་དམ་པ་ཕྲེང་བ་དམ་པ། མཚན་ཉིད་རྣམ་དག་བྱུག་པ་སྟོབས་ཤུགས། ངུར་སྨྲིག་མཆོག་དང་བདུག་སྤོས་དམ་པ། རྒྱལ་བ་འདི་དག་ལ་ནི་མཆོད་པར་བགྱི། ན་བཟའ་དམ་པ་རྣམས་དང་དྲི་ཆུ་དང་། ཕྱེ་མའི་རི་རབ་མཉམ་པ་དང་གོས་པོ་ཆེ། འབོག་པའི་ཆུ་ཀུན་གྱིས། རྒྱལ་བ་འདི་རྣམས་ལ་མཆོད་པར་བགྱི། མཆོད་པ་གང་རྣམས་ལ་རྒྱ་ཆེ་བ། འདི་རྣམས་རྒྱལ་བ་ཡོངས་མི་བཟང་པོ་ཅན་རྣམས་ནོར་ལྷ་གི། རྒྱལ་བ་གང་རྣམས་མཆོག་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གིས། ལུས་དང་ངག་དང་དེ་བཞིན་ཡིད་ཀྱིས། སྡིག་པ་ཐམས་ཅད་བགྱིས་པ་ཅི་མཆིས། དེ་དག་ཐམས་ཅད་བདག་གིས་སོ་སོར། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས། རང་རྒྱལ་རྣམས་དང་སློབ་དང་མི་སློབ། འགྲོ་བ་ཀུན་གྱི་བསོད་ནམས་གང་ལགས། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་རྣམས་ཕྱོགས་བཅུའི་འཇིག་རྟེན་ཁྲོས་མ། བྱང་ཆུབ་རིམ་པར་སངས་རྒྱས་མ་ཕྱག་གཉིས་མགོན་པོ། བདག་གིས་ཐམས་ཅད་ལ་འཁོར་ལོ་ལ། མི་བར་མགོ་བོ་མགོ་མྱ་ངན་འདའ་འདོད་གང་། དེ་དག་ལ་འགྲོ་བ་བདེ་བའི་ཕྱིར་དགའ། བདག་ཉིད་ཞུགས་པར་ཡང་བདག་ཉིད་དང་པོར་རབ་སྦྱོར་གསོལ་བ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ། དགེ་བ་ཅུང་ཟད་ཅི་བསགས་པ་ཐམས་ཅད། ཨོཾ་བཛྲ་ས་དྷུ་སྭཱ་ཧཱ། ཨ་མ་ཡ་མ་ནོ་པཱ་ལ་ཡ་བཛྲ་ས་དྷེ་ནུ་པ་དེ་ཤ་དེ་འགྲོ་མེ་མ། ཛུ་ཏོ་ག་ཡོ་མེ་མ་བ་སུ་བ་ཤ་ཡོ་མེ། ཨ་ནུ་ར་ནུ་མེ་མ་བ་སརྦ་སིདྡྷི་ར་ཡ་ཛ་སརྦ་ཀརྨ་སུ་ཛ་མེ་ཛེ་ནུ་མ་ཤྲཱི་ཡ་གུ་རུ་ཨ་ཧ་ཧོ་བྷ་ག་ཝནྡ་ན་ང་ན་བེ་མ་མེ་མ་ཛྲ་བེ་ཛྲ་བོ་མ། ཨོཾ་བཛྲ་བྷོ་ཨོ་ཡེ་རྣམ་པར་དག་མོ་ཇེ་གསེར་གྱི་ས་གཞི་ཧོ། བཛྲ་རི་ཀྱི་ཧོ། ཇེ་ལྕགས་རི་འཁོར་ཡུག་ཇེ་ར་ཡོངས་སུ་བསྐོར་བའི་དབུས་སུ་རི་ཡི་རྒྱལ། རི་བོ་མཆོག་རབ་ཤར་ལྷོའི་བུ་མོ་ལུ། འཛམ་བུ་གླིང་ནོར་བུ་ལ་མཆོད། རྒྱ་གྲམ་མེ་ཉེ་ལུས་དང་ལུས་པ། རྔ་ཡབ་དང་རྔ་ཡབ་ཆེ་ཡོན་ཏན་ལམ་མཆོག་འགྲོ། གྲངས་མེད་སྙེད་དང་གྲངས་མེད་སྙེད་དང་རིན་པོ་ཆེ་ནོར་དཔག་བསམ་ཤིང་འདོད་འཇོའི་འོད་དཔག་མེད་པ་ཡི་ལོ། འཁོར་ལོ་རིན་པོ་ཆེ་ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ་བློན་པོ་རིན་པོ་ཆེ། ནག་མོ་རིན་པོ་ཆེ་ལྷ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ། གཏེར་ཆེན་པོ་ཡི། ཡིད་འོང་མ། ཕྲེང་བ། གླུ་མ། གར་མ། མེ་ཏོག་མ། ནུ་མ། ནགས་ཚལ། འབྲས་ཆན་མ། ཉི་མ། ཟླ་བ། རིན་པོ་ཆེ་ཏོག་ཕྱོགས་ལས་རྣམ་པར་རྒྱལ་བའི་འོད་ཟེར་ལྷ་དང་མི་ཡི་དཔལ་འབྱོར་ཕུན་ཚོགས་མ་ཚང་བ་མེད་པ་རབ་འབྱམས་རྒྱ་མཚོ་གྲངས་ལས་འདས་པ་མངོན་པར་བཀོད་པ་འདི་ཉིད་ཁྱོད་ལ་ལོ། བྱང་ཆེན་པོ་དང་དགོངས་པ་དབྱེར་མ་མཆིས། པོ་ནི། བླ་མ་དམ་པ་དོན་གྱི་ལས། མཛད་ནས་སྨོན་ན་བྱམས་མགོན་དགོངས་གྲུབ་སྐུ་ཡི་ཕྲེང་། ཞི་བ་བློ་གྲོས་ཆོས་ཀྱི་ཉི་མ། བདེན་པའི་སྒྲོན་མེ་ཕྱོགས་ཐམས་ཅད་ལས། རྣམ་པར་རྒྱལ་བདེན་པ་བཟང་པོ་མཆོག་ཞབས་པད་བསྐལ་པ་རྒྱ་མཚོར་བརྟན། ཟབ་རྒྱས་ཆོས་ཀྱི་འཁོར་ལོ་དང་པོར་རྒྱུན་དུ་གསོལ་བ་འདེབས་པའི་སླད་དུ་འབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་བཞེད་ཞིང་། ཕྱོགས་བཅུ་དུས་གསུམ་བཞུགས་པ་ཡི་སངས་རྒྱས་བྱང་ཆུབ་སེམས་དཔའ་རྣམས། བླ་མ་རྡོ་རྗེ་སློབ་དཔོན་དང་ཡི་དམ་ལྷ། འཁོར་དང་བཅས་དུས་གསུམ་བདེར་གཤེགས་མ་ལུས། ལེགས་བཤད་རི་རབ་བྱེ་བ་དང་། ལེགས་བཤད་སྒྲ་བརྒྱ་དང་། བྱེ་བ་འབུམ་དང་དུང་ཕྱུར། མ་འདྲེས་ཇི་ལྟར་འདི་ནས་ནི། མི་ལེགས་རྣམས་ལ་འབུལ། ཐུགས་རྗེས་ཆེར་དགོངས་བཞེས་སུ་གསོལ། བྱིན་ནས་བརླབ་ཏུ་གསོལ། མཎྜལ་འབུལ། མཎྜལ་སམ་བྷ་ར་ན་སམ། སྐུ་མདོག་བཞིན་མི་འགྱུར་གདན་ལ་བཞུགས་སུ་གསོལ། མི་མངའ་ཚངས་དབྱངས་དང་གསུང་དུ་གསོལ། ཐུགས་མི་གཡོ་བཀའ་གདན་ཆེན་པོ་བཞུགས་སུ་གསོལ། བདེ་ཆེན་རྡོ་རྗེ་ངང་བཞུགས་སུ་གསོལ། ཉེར་ཞི་མཎྜལ་བཟང་པོ་འདི་འབུལ། བྱང་ཆུབ་ལམ་ལ་བར་ཆད་མི་འབྱུང་། དུས་གསུམ་བདེ་གཤེགས་དགོངས་པ་རྫོགས་པ། སྲིད་པ་མི་འཁྲུགས་ཞི་བ་མི་གནས། ནམ་མཁའ་མཉམ་པའི་འགྲོ་སྒྲོལ་བར་ཤོག། བདག་གིས་བགྱིས་པའི་ལས་རྣམས་འདི་དག་འཇིག་རྟེན་དུ་ནི་མྱུར་དུ་འཚང་རྒྱ། འགྲོ་ལ་ཕན་ཕྱིར་ཆོས་རྣམས་སྟོན་གྱིས། སེམས་ཅན་སྡུག་བསྔལ་མང་སྲིད་ལས་སྒྲོལ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ། རྗེས་སུ་ཡི་རང་བསྐུལ་གསོལ་བ། བགྱིས་པ་ཅུང་ཟད་ཐམས་ཅད་ཅི་བསགས་ཐམས་ཅད་བདག་གི་ཕྱིར་བསྔོ། ཀརྨ་སྐྱབས་མགོན་འཕྲིན་ལས་སྤྱི་འདུས། ཀརྨ་སྐྱབས་མགོན་གདུང་འཚོབ་དཔལ་མགོན། ཀརྨ་ཨོ་རྒྱན་འགྲོ་དྲུག་འདྲེན་སྐྱབས་གནས་སོ། འབད་མེད་རྒྱལ་ཚབ་བསྟེན་དང་སྒྲུབ་པའི་མངའ་དབང་སངས་རྒྱས་རྒྱལ་ཚབ་མ་ཕམ། མཐའ་ཡས་གསེར་མདོག་མི་ཕམ་དེ་ཡི་ཞབས་པད་བསྟེན་ཚེ་རྗེས་འཇུག་ཅིང་། མཐའ་ཡས་མི་མེད་བརྩེ་བའི་གཏེར་ཆེན་རྣམ་པར་སྣང་མཛད་རུ་གྲུབ་པའི་སྐུ། འཇམ་མགོན་བློ་གྲོས་ཉི་མ་ཡི་ཞབས་པད་བསྟེན་ཚེ་རྗེས་འཇུག་ཅིང་། མཐའ་ཡས་མི་མེད་བརྩེ་བའི་གཏེར་ཆེན་རྣམ་པར་སྣང་མཛད་རུ་གྲུབ་པའི་སྐུ། འཇམ་མགོན་བློ་གྲོས་ཆོས་ཀྱི་ཉི་མ་ཡི་ཞབས་པད་བསྟེན་ཚེ་རྗེས་འཇུག་ཅིང་། མཐའ་ཡས་མི་མེད་བརྩེ་བའི་གཏེར་ཆེན་རྣམ་པར་སྣང་མཛད་རུ་གྲུབ་པའི་འཇམ་མགོན་བློ་གྲོས་ཆོས་ཀྱི་ཉི་མ་ཞབས་པད་བསྟེན་ཚེ་རྗེས་འཇུག་ཅིང་། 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 ཨོཾ་སྭསྟི། སིདྡྷཱི་རྒྱལ་བ་སྲས་བཅས་རྩ་གསུམ་ལྷག་པའི་ལྷ། བྱིན་རླབས་ཐུགས་རྗེའི་གཏེར་ཆེན་བླ་མ། འཆི་མེད་དཔལ་ལྡན་ཡིད་བཞིན་འཁོར་ལོ་དང་། ཚེ་ཡི་ལྷ་ཚོགས་རྣམས་ཀྱིས་དགྱེས་ལས་གདོང་ཐོག་མཚན་དཔེའི་ལང་ཚོ་འབར་བ། དུད་འགྲོ་60་ཡང་སྙིང་སྣང་བས། བདེ་འགྲོ་མཁྱེན་བརྩེ་མངའ་བདག་གྲུབ་པའི་རྒྱ་མཚོ་ཚེ་དཔག་མེད་ཀྱི་བཞེད་པ། ཆོས་རྣམས་ཀྱི་ལྷོ་ནས་མ་གཡོས། རྒྱལ་བསྟན་སྤྱི་དང་སྒྲུབ་བརྒྱུད་སྙིང་། དགེ་བསྙེན་མཁའ་ལས་ཡེ་ཤེས་འོད་སྟོང་། ཟབ་ཞི་ཟག་མེད་འཇའ་འོད་ཚ་ཟེར། སྒྲིབ་གཉིས་མུན་ཆེན་རབ་སེལ་མི་ཟད། ཐུགས་རྗེ་ཆེན་པོའི་ཕྲིན་ལས་ཤར་བས། སྒྲུབ་བརྒྱུད་ཟབ་པའི་ཉིན་བྱེད།